ལྷན་རྒྱས་སྐུ་ཁམས་བཟང་། ད་ད་རིང་བོད་ཀྱི་གྲངས་གནས་རེའུ་མིག་རེད་བ། རྩི་སྟངས། ཨ་ནི་འདི་ཡང་བོད་ལུགས་གནས་ཐོབ་རེའུ་མིག་ད་གནས་ཐོབ་རེའུ་མིག་རྩི་ཡོང་པའི་སྐབས་སུ། ཨ་ནི་རྩི་སྟངས་མ་འདྲ་བ་འགའ་ཤས་ཡོད་རེད། ཨ་ནི་འདི་ནང་ནས་ད་ང་རང་ཚོ་བོད་ལུགས་ཀྱི་ཨ་ནི་གྲངས་གནས་རེའུ་མིག་འདི་ག་འདྲས་རྩི་གི་ཡོད་རེད། རེད་བ། ད་སྤྱིར་བཏང་ཡོངས་གྲགས་ལ་ང་རང་ཚོས་དུས་རྒྱུན་སྣང་བ་ལ་འཆར་ཏེ། ཡང་མིན་ན་ང་ཚོ་ད་རྒྱུན་ལྡན་རྩིས་རིག་གི་ནང་ལ་ང་ཚོས་ད་ཤུགས་ཆེན་པོ་བེད་སྤྱོད་བཏང་ཡ་འདི། ཨ་ནི་དུང་ཕྱུར། ད་འདི་ལས་ཏིས་མཐོ་བ་འགྲོ་ན་ཐེར་འབུམ། ཨ་ནི་འདི་ནི་གང་ལ་ཞེ་དྲག་ཞེ་དྲག་ང་ཚོས་བེད་སྤྱོད་བཏང་གི་ཡོད་མ་རེད། རེད་བ། བྱས་ཙང་ག་གང་ལྟར་ང་ཚོས་བོད་ལུགས་གནས་ཐོབ་རེའུ་མིག་ནང་ལ་ཨ་ནི་གྲངས་གནས་60་གི་རྩི་སྲོལ་ཡོད་པ་དང་། ཨ་ནི་འདི་དག་ག་རེ་ཡིན་པ་འདི་ང་ཚོས་ཤེས་དགོས་ཡ་དང་། ཡང་ན་ད་ཆ་ཚང་ཤེས་ཀྱི་མེད་པ་ཡིན་ན་ཡང་ཨ་ལས་འདི་ངས་གོ་མྱོང་མཐོང་མྱོང་ལབ་ཡ་ཅིག་རེད་བ། ཁོ་ཤེས་བྱ་ཡིན་པ་སོང་ཙང་། དེ་ནང་ནས་ཨ་ནི་ད་རྩིས་དང་འབྲེལ་བ་ཡོད་པའི་ཨ་ནི་གལ་ཆེ་བ་ཞིག་ཡིན་པ་སོང་ཙང་། རྣམ་པ་ཚོས་ཐུགས་སྣང་བྱེད་དགོས་ཡ་གལ་ཆེན་པོ་ཡོད་རེད་དྲན་སོང་། ཨ་ནི་འདི་བྱས་ནས་ད་བོད་ལུགས་གནས་ཐོབ་རེའུ་མིག་གི་ཨ་ནི་གྲངས་གནས་60་འདི་ག་རེ་ཡིན་པ་ཅིག་མར་ཞུ་གི་ཡིན། ད་འདི་ནས་དུང་ཕྱུར་བར་དུ་ཡོངས་གྲགས་འགྲོ་གི་རེད། རེད་བ། གཅིག 10། 100། 1000། 10000། འབུམ། ས་ཡ། བྱེ་བ། དུང་ཕྱུར། ཐེར་འབུམ། ཐེར་འབུམ་ཆེན་པོ། ཁྲག་ཁྲིག་ཁྲག་ཁྲིག་ཆེན་པོ། རབ་བཀྲམ། རབ་བཀྲམ་ཆེན་པོ། ཏམ། ཏམ་ཆེན་པོ། ཀྲིག་ཀྲིག་ཆེན་པོ། མི་འཁྲུགས། མི་འཁྲུགས་ཆེན་པོ། ཁེ་ཆིན། ཁེ་ཆིན་ཆེན་པོ། པང་གདན། པང་གདན་ཆེན་པོ། གདན་འདྲེན། གདན་འདྲེན་ཆེན་པོ། ཐ་ནང་། ཐ་ནང་ཆེན་པོ། རྒྱུ་རིགས། རྒྱུ་རིགས་ཆེན་པོ། འོད་མཛེས། འོད་མཛེས་ཆེན་པོ། དབང་པོ། དབང་པོ་ཆེན་པོ། ལེགས་ཕྱིན། ལེགས་ཕྱིན་ཆེན་པོ། སྟོང་འགྲོ། སྟོང་འགྲོ་ཆེན་པོ། འཇིང་རྡུལ། འཇིང་རྡུལ་ཆེན་པོ། རྒྱ་སྟག་རྒྱ་སྟག་ཆེན་པོ། སྟོབས་འཁོར། སྟོབས་འཁོར་ཆེན་པོ། ཟླ་ཤེལ། ཟླ་ཤེལ་ཆེན་པོ། རྣམ་འབྱུང་། རྣམ་འབྱུང་ཆེན་པོ། སྟབས་མིག་སྟབས་མིག་ཆེན་པོ། བྱམས་པ། བྱམས་པ་ཆེན་པོ། སྙིང་རྗེ། སྙིང་རྗེ་ཆེན་པོ། དགའ་བ། དགའ་བ་ཆེན་པོ། བཏང་སྙོམས། བཏང་སྙོམས་ཆེན་པོ། གྲངས་མེད། བཅས་ཨ་ནི་བོད་ཀྱི་གནས་ཐོབ་རེའུ་མིག་གི་གྲངས་གནས་60་འདི་ད་འདི་རེད། ད་འདི་ནང་ལ་གྲངས་མེད་ལབ་ནས་བཞག་དགོས་འདི། ང་ཚོ་གྲངས་ཀ་རྩིས་ཡོང་པའི་སྐབས་སུ། ད་འདི་ནི་གྲངས་ཀ་འདི་རྫོགས་པ་རེད་ལབ་ཡ་དེ་འདྲས་ཡོད་མ་རེད། མཁྱེན་སོང་ང་། གྲངས་ཀ་གཅིག་བརྩིས་པ་ཡིན་ན་ཨ་ནི་མཐའ་མེད་པ་བརྩི་ཡ་ཡོད་རེད། གྲངས་མེད་ལབ་དགོས་རྒྱུ་མཚན་འདི་རེད། གང་ལྟར་རྫོགས་ཡ་ཡོད་མ་རེད་ད། ད་འགོ་བཙུགས་ས་འདི་གཅིག་ནས་འགོ་བཙུགས་པ་འདྲ་བོ་ཞིག་ཡོད་རེད། རེད་བ། ཨ་ནི་ཡང་གནས་སྟངས་འགའ་ཤས་ཀྱི་ཐོག་ནས་ཀླད་ཀོར་ནས་འགོ་བཙུགས་པའི་རྣམ་པ་དེ་འདྲ་ཡོད་རེད། རེད་བ། ད་གང་ལྟར་ད་ལྟ་གྲངས་གནས་རེའུ་མིག་བཤད་ཀྱི་ཡོད་པ་སོང་ཙང་། ཨ་ནི་གཅིག 10 100 1000 10000 འབུམ། ས་ཡ། བྱེ་བ། དུང་ཕྱུར། ཨ་ནི་ད་ང་ཚོས་ཤུགས་ཆེན་པོ་ད་ཅི་གོང་དུ་ཞུས་པ་ནང་བཞིན་ང་ཚོ་ཡོངས་གྲགས་སུ་བེད་སྤྱོད་བཏང་ཡ་དེ་ད་འདི་རེད། ཨ་ནི་འདི་མིན་རྣམ་པ་ཚོས་ཅིག་གཟིགས་གནང་དང་། རེད་བ། ཨ་ནི་ཨ་ལས་ང་ཚོ་བོད་ལུགས་གནས་ཐོབ་ཀྱི་གྲངས་གནས་60་དེ་ཨ་ལས་དེ་འདྲ་ཞིག་འདུག་བསམ་བསམ་ཞིག་ཡོད་རེད་བ། ཅིག་ག་རེ་ལབ་དགོས་རེད། ང་ཚོ་བོད་ཀྱི་གྲངས་གནས་60་དེ་འདི་འདྲས་རེད་ད་ཟེར་ཅིག་ལབ་ཡ་ཅིག་རེད་བ། ཨ་ནི་འདི་ནང་ནས་གལ་ཆེ་ཤོས་ཅིག་ལ་ད་གྲངས་ཀ་ཅིག་བརྩིས་ཡོང་པའི་སྐབས་སུ་གྲངས་ཀ་དེ་མཐའ་མེད་པ་རེད་བ། ཡང་ན་གྲངས་ཀ་དེ་ད་འདི་ནི་གྲངས་ཀ་རྫོགས་རེད་ལབ་ཡ་གི་མཚམས་ཟེར་གང་ཡང་ཡོད་མ་རེད། རེད་བ། རྫོགས་མཐའ་མེད་པ་ཅིག་ཡིན་པ་སོང་ཙང་། ཨ་ནི་མཐའ་མ་དེ་ལ་གྲངས་མེད་ལབ་དགོས་རྒྱུ་མཚན་འདི་རེད་དྲན་གྱི་འདུག་བྱས་ཙང་ཀ་བོད་ལུགས་རེད་བ། ཨ་ནི་གྲངས་གནས་60་འདི་ག་རེ་ཡིན་པ། ཨ་ནི་ད་དམའ་ས་ནས་རེད་བ། ཨ་ནི་གོ་ཐོས་ཙམ་བྱུང་བ་ཡིན་ན་ཡང་། ཨ་ནི་གོ་ཐོས་ཀྱི་བག་ཆགས་ལ་བརྟེན་བྱས། ཨ་ནི་ཕྱིས་སུ་ཡང་རིགས་འགྲེ་བཏང་ཡ་དེ་འདྲ་ལ་དང་ཡང་ཤེས་བྱ་གསར་པ་རྙེད་ཐབས་བྱེད་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་རྩིས་ཀྱི་ཨ་ནི་གཞུང་ལུགས་རྒྱ་ཆེན་པོ་དེ་འདྲའི་ནང་ལ་ཡང་རྩིས་ཆེན་པོ་དེ་འདྲ་རྒྱབ་དགོས་དུས་རེད་བ། ཨ་ནི་ཡང་ཐ་སྙད་དང་། ཨ་ནི་ད་ག་ནང་བཞིན་གྱི་སོ་སོའི་བོད་ལུགས་ཀྱི་ཨ་ནི་གྲངས་ཀ་རྩི་སྟངས་ཀྱི་ཨ་ནི་གྲངས་གནས་ཀྱི་རེའུ་མིག་བྱས་རེད་བ། འདི་ལ་ཨ་ནི་མ་རྨོངས་པའི་ཆེད་དུ། དེ་ལ་ག་ལོར་ད་སྟོང་མིན་ཙམ་གྱི་ཨ་ནི་སྤྱན་འབུལ་ཞུས་པ་ཡིན། ཨ་ནི་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་ཕན་གསོས་པའི་རེ་བ་ཆེན་པོ་ཞུ་གི་ཡོད། ཨ་ནི་ཐུགས་རྗེ་ཆེ་གནང་།